སྤྱི་ཟླ་5པའི་ཚེས་17བར་རྒྱ་གར་ནང་འགྲོ་འོང་བཀག་སྡོམ་དེ་ཕར་འགྱངས་གནང་ཡོད་པ་དང་སྦྲགས། རྒྱ་གར་གྱི་མངའ་སྡེ་ཡོངས་རྫོགས་ཀྱི་རྫོང་རྣམས་ཏོག་དབྱིབས་ནད་དུག་གི་ནད་པའི་གྲངས་ཚད་མང་ཉུང་ལ་གཞིགས་ནས་རིམ་པ་གསུམ་ལ་དབྱེ་བ་ཕྱེ་ཡོད་པ་ལྟར། བཞུགས་སྒར་རྡ་སའི་ཁུལ་གྱི་ཀང་ར་རྫོང་དེ་ནི་ཉེན་ཁ་ཅུང་ཆེ་བའི་སྡེ་ཚན་འམ་ཚོན་མདོག་ལི་ཁྲིའི་ཐོ་ཁོངས་ནང་ཡོད་པར་བརྟེན། ད་རིང་ཕྱི་ཚེས་5ཉིན་དངོས་སུ་ཀང་ར་རྫོང་གི་ནང་ཚོང་གཉེར་གྱི་ལས་དོན་གྱི་ཐད་དེ་སྔོན་ལས་གུ་ཡངས་ཆེ་བ་བཏང་སོང་། སབ་ཐོན་ཐག་གི་ལས་ཀ་ཚང་མ་བཀག་ལས་མི་ཚང་མ་ལ་ཡ་རྐུབ་བཀྱག་གདན་རེ་གསུམ་དྲུག་རེ་ཆུང་བ་ཆུང་བ་ཆུང་བ་དེ་འདྲ་སྤྲད། སོ་ཤལ་ཌིས་ཊེན་སི་དེ་མེན་ཊེན་ཏག་ཏག་བྱས། བཞུགས་སྒར་རྡ་ས་ཁུལ་དུ་རྟེན་གཞི་བྱས་པའི་མཉམ་འབྲེལ་བཟོ་གྲྭ་དེ་ཡང་དུས་ཡུན་ཟླ་བ་གཅིག་ཙམ་གྱི་རྗེས་སླར་ཡང་སྒོ་ཕྱེ་ནས་ལས་དོན་གཉེར་བཞིན་ཡོད་པའི་སྐོར་ལ། བཟོ་གྲྭའི་འགན་འཛིན་བསྟན་འཛིན་རིག་བཟང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་ནང་། 9པ་ནས་བྱས་ཆུ་ཚོད་2པ་བར་དུ་ལ་ཡ་ཨ་ནི་སྒོ་ཕྱེ་ནས་འགྲིག་གི་རེད་ཟེར་དུས་ཙམ་པ་ལ། ད་ང་ཚོས་ཀྱི་སྒོ་ཅིག་བཙུགས་པ་རེད། ག་ཅི་ཟེར་ན་ད་ཁོ་ལོག་ཌའུན་དེ་གུ་ཡངས་ཅིག་བཏང་ཡོང་དུས་ཙམ་པ་ལ་ཡ་ལས་ཀ་མ་སོང་ན་ཏོག་ཙམ་སྒོ་མ་བཙུགས་པ་ཡིན་ན་ང་ཚོ་ལས་མི་ཚོ་ཉལ་ལ་ཡིན་དུས་ཙམ་པ་ལ་ཡ་ཁོ་རང་བཞིན་གྱིས་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བྱས་ཙང་ད་ང་ཚོ་གིས་ག་ལེ་ག་ལེ་ད་རིང་ནས་བྱས་ནས་སྒོ་ཅིག་བཙུགས་དགོས་ག་འདྲས་ཆགས་ཀྱི་འདུག་གནས་སྟངས་ལ་ལྟ་གི་ལྟ་གི་ལྟ་གི་བྱས། ད་ཚོང་གི་ཐོག་ལ་ཡ་ཧ་ལས་པ་གྱོང་ཆེན་པོ་རག་པ་རེད་ང་ཚོ་ལ། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་གི་རྡ་རམ་ས་ལ་མེག་ལོར་གྷན་ཇི་ལ་ཡ་སི་ཛིན་འདི་སྤྱི་ཟླ་3པ་ལ་འགོ་བཙུགས་རེད། ཁ་སང་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་པ་རེད། ང་ཚོས་ཀྱི་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་ཟླ་བ་6ད་ཉུང་མཐའ་ལ་ང་ཚོ་གི་ཚོང་ཡོང་གི་མ་རེད། ད་100%རེད། ད་དེ་ག་ཅི་ཟེར་ན་ང་ཚོའི་གི་བཟོ་གྲྭའི་གི་གདན་རེད། བཟོ་གྲྭའི་གི་ཅ་ལག་ཚང་མ་ང་ཚོ་ག་རེ་90%ཟེར་ང་ཚོ་གི་ཕྱི་ལོགས་ཀྱི་ཊུ་རིསི་རང་ལ་ཡར་སྐྱབས་བཅོལ་བསྡད་ཀྱི་ཡོད་རེད། ད་གནས་སྟངས་ད་ལྟའི་གི་གནས་སྟངས་ལ་ཡ་ཡུལ་སྐོར་སྤྲོ་འཆམ་སླེབས་མཁན་ད་སྒོ་ཕྱེ་བ་ཡིན་ནའི་གི་ཡུལ་སྐོར་སྤྲོ་འཆམ་སླེབས་མཁན་ད་ཁག་པོ་རེད། ད་ཟླ་བ་བཞི་ལྔ་ཅིག་རིང་ག་ལ་ཡ། ཡང་བཞུགས་སྒར་ཁུལ་དུ་ཞོགས་ཟས་ཀྱི་བག་ལེབ་ཚོང་གཉེར་གནང་མཁན་ཚེ་རིང་ལགས་སུ་ཀང་ར་རྫོང་གི་ནང་ཚོང་གཉེར་གྱི་ལས་དོན་གྱི་ཐད་གུ་ཡངས་ཆེ་རུ་བཏང་བའི་སྐབས་དེར། ཁོང་རང་ཉིད་ཀྱི་ཚོང་གི་ཐད་དམིགས་བསལ་གྱི་དཀའ་ངལ་འཕར་མ་ཞིག་འཕྲད་བཞིན་ཡོད་པའི་སྐོར་ལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ཞོགས་ཀའི་ཁ་ལག་ཟ་མཁན་དེ་ཆུ་ཚོད་9པ་སྔ་ནས་ཟ་ཐལ་འདུག་ར། ད་བག་ལེབ་རྫོགས་གི་མ་རེད་བསམ་ཡ་དེ་གི་དཀའ་ངལ་ཞིག་འདུག་ཅིག་བཟོ་ཐེངས་དེ་ད་ཡོང་ག་ཚོད་ཚོད་མང་ཉུང་ག་ཚོད་ཚོད་ཅིག་ཟེར་ན། དཔེར་ན་ད་དེ་རིང་འདྲ་ཅིག་ད་ཚོད་ལྟ་བྱེད་ཡ་རེད། གལ་སྲིད་བག་ལེབ་མ་འགྲོ་པ་ཡིན་ན་ད་མཚམས་བཞག་ཡ་ཐུག་གི་འདུག་ཡང་མཚམས་བཞག་གི་རེད་མི་སྲིད། བཟོ་དེ་ན་ནི་ཁོ་གཡུག་གི་ན་འཕྲོ་བརླག་བྱེད་གི་འདུག་ར། ད་རིང་གི་རྫོང་ཡོངས་ནང་བཏང་བའི་གུ་ཡངས་དེ་ཡི་ནང་ཟ་ཁང་། ཇ་ཁང་། དེ་བཞིན་ཨ་རག་ཚོང་ཁང་རྣམས་ཚོང་གི་ལས་དོན་གཉེར་ཆོག་གི་ཡོད་པ་རེད་འདུག་འོན་ཀྱང་གློག་བརྙན་ཁང་དང་དགུ་ཚིགས་ཚོང་ཁང་། སྐྲ་ཁང་དང་མཛེས་བཟོ་ཁང་སོགས་ད་དུང་ཡང་སྒོ་ཕྱེ་ཆོག་གི་མེད་པ་རེད་འདུག་ཧོབ་འདྲ་ཞིག་མི་སླེབས་ཟེར་ནས། ད་རི་སི་ཀ་ལ་འགྲོ་བའི་བི་ཛི་ནེ་སི་ཡིན་ནས། དེ་དང་ཕྱོགས་མཚུངས་རྡ་ས་ཁུལ་དུ་རྫས་ལུད་མེད་པའི་དངོས་ཟོག་ཚོང་གཉེར་བྱེད་མཁན་རྒྱ་གར་བ་ཨན་དྲིཤ་ལགས་སུ། ད་ལྟ་རྫོང་སྤྱི་ཁྱབ་ནས་ཚོང་གཉེར་གྱི་ལས་དོན་གྱི་ཐད་གུ་ཡངས་བཏང་བ་དེའི་སྐོར་ལ་ཁོང་གིས་དགོངས་ཚུལ་དེ་འདྲ་ཞིག་གསུངས་གནང་སོང་། ཨ་ནི་ཀ་སི་ཊ་མར་དེ་མང་ཆེ་ཨིན་ཇི་རེད་ཡ། དེ་ཨིན་ཇི་མེད་ན་ད་ཚོང་ཁག་པོ་དང་དེ་ང་མེག་ལོར་དེ་ཡང་ཊུ་རི་སི་ཊི་ཨེ་རི་ཡ་རེད། ད་བི་ཛི་ནེ་སི་ཞེ་དྲག་ད་མི་འདུག་ཡིན་ནའི་ད་དུས་ཚོད་བསྟན་པ་དེ་ང་ལ་ནི་ད་ཚོད་ད་ག་རང་ཡིན། མངའ་སྡེའི་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གསར་པ་ཐོན་སྲིད་པའི་སེམས་འཚབ་ཀྱི་འོག་བཞུགས་སྒར་དུ་ཟ་ཁང་དང་ཚོང་ཁང་ཁག་ཞིག་མུ་མཐུད་སྒོ་ཕྱེ་རྒྱུ་མེད་པའི་སྐོར་ལ་ཚོང་པ་ཚེ་རིང་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་བའི་ནང་། འདི་མེ་ཆ་ཚང་འགྲོ་ཅིག་ན་སྒོ་མ་ཕྱེ་དགོས་བསམ་གྱི་འདུག་ག་ལན་ད་བོ་ཌར་ཡ་ཨོ་པན་བྱས་པ་རེད། ད་མི་ཧོབ་ཏ་མེད་ད་ན་ཚ་ཡོང་ངེས་ཡོང་སྲིད་རེད་བ། འོ་འདི་ཡིན་ཙང་གནས་སྐབས་རིང་ལ་ཏིས་སྒོ་མ་ཕྱེ་དགོས་བསམ་གྱི་འདུག་ད་ལྟའི་ཆར་ཧི་མ་ཅལ་མངའ་སྡེའི་ནང་རྫོང་ཁག་གི་ས་མཚམས་རྣམས་སྒོ་ཕྱེ་ཡོད་པ་དང་། ཧི་མ་ཅལ་ཡུལ་མི་ཁྱོན་35000ཙམ་ཕྱིར་ལོག་བྱས་ཟིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།